ཚོགས་ཆེན་རེད། ཡོད་རེད་ཧང་ཡོད་ཡ་མ་རེད་ཡོད་རེད་ཡན་ཡན་ཟེར་ཏེ། དེ་ནས་ཁྱི་མ་ཤེས་ཤེས་ཤེས་ནང་ཡིན་ཡོད་རེད། ཤང་ཚོའི་ནང་མ་ཡོད་རེད། ཚང་མ་ལ་ཕ་ཚོ་ཅི། ཁྱིམ་ཚང་རེ་བ་ཆེ་ཡ་ད་ལས་སུ་མ་རེད་ཁོ་ལ་མ་དྲག་དེ་རེད་མ་རེད་ང་ཞིག་ཡིན་འདུག་དེ་ཙམ་ད། དེ་ཚོ་ཡོད་རེད་མི་རེད། ཁོ་ཡིན་འོ་ཡོད་ཡ་རེད་དེ་ཡང་འདུག་160། 115་ཙམ་དེ་ཡོད་མ་རེད། དེ་རེད་ཅེ་ན་བསོད་ནམས་མཐོང་རེད་བ། ག་བསོད་ནམས་མཐོང་ཚོ། ཚོ་ལ་རེ་ཅན་ཞིག་ཆ་ཆ་ཚོ་གོ་ཡོང་ཞིག་ཡག་པོ་དང་མི་ཡག་པོ་ཚོས། དེ་ལ་ཡང་གི་འདུག་པ་ཡིན་ང་ཚོ་ཡང་དེ་ཡང་ང་ཚོ་ཡང་ཤོམ་ཤོམ་བྱས་ཡིན་རེད་བ། མ་ཡ་ཡིན་ནས་ག་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བར་དུ་བརྟན། ང་ལ་ཚོ་འོང་གི་ཡོད་མ་རེད་བ། ཡིན་ན་ང་ངས་ཆོག་ཁམས་གསུམ། ཁམས་གསུམ་སློབ་ཕྲུག་གྲྭ་ཚང་སློབ་ཕྲུག་ཚང་མ་ལ་དགེ་འདུན་པ་ཚང་མ་སློབ་གཉེར་ཡར་རྒྱས་འགྲོ་ཡི་འདུག་མ་ལ། ཡ་ཡ་ཡ། ང་ལ་བ་ཁོ་ཉུང་ཉུང་ཡིན་ན། ང་རང་མི་འདུག་འདི་ནས་ཡོང་ཡོད་རོ། ཁྱོད་ཀྱི་ལམ་འཚོལ་རོ། ཁྱོད་ཀྱི་བར་ལས་ཕ་ཡི་དེ་ལ་ཤོད་རོ་དེ་ཡོང་གི། ཡིན། ཁོ་ལོ་ཡིན་ནོ། བློ་བཟང་བསོད་ནམས། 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 བསོད་ནམས། བློ་བཟང་བསོད་ནམས། བློ་བཟང་བཟོད་པ། བློ་བཟང་བཟོད་པ། ཡ་ཡ།